རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་སྤྱི་ཁྱབ་རྒྱུན་ལས་ཀྱི་བཀུར་འོས་ཚོགས་གཙོ་བགྲེས་གཞོན་རྣམ་པ་གཉིས་གཙོས་པའི་དབུས་རྒྱུན་རྣམ་པ་དང་ལས་དྲུང་རེད། གཞན་ཡང་ང་རང་ཚོ་ས་ཁག་235འི་ནང་བཞུགས་ཀྱི་ས་གནས་འཐུས་མི་གི་ཚོགས་གཙོ་རྒྱུན་ལས་རྣམ་པ། ཚོགས་མི་རྣམ་པ་ཚང་མ་ལོག་ལ་ཡ། ཚོང་པ་ཚོགས་པའི་སྤྱི་ཁྱབ་རྒྱུན་ལས་ནས་ཨ་ནི་དགོང་དྲོ་བདེ་ལེགས་ཞེས་ཞུ་གི་ཡོད། ད་རེས་ཆེད་མངགས་སུ་གསལ་བསྒྲགས་ཞུ་ཡས་གཅིག་ལ། ད་ལྟའི་དུས་ཚོད་ལ་ང་རང་ཚོ་གནམ་གཤིས་དེ་གྲང་ངར་ཆེ་བའི་གི་རྐྱེན་པས། ཨ་ནི་ཅིག་ཁྲོམ་སའི་ནང་ལོགས་ལ་མེ་བཏང་ཡ་དང་ཁྲོམ་སའི་ཟུར་ལ་མེ་རྒྱག་ཡ་མེ་བཏང་ནས་ཨ་ནི་ལག་པ་དྲོ་ཡ་ལ་སོགས་པ་འདིའི་རིགས་དེ་ཨ་ནི་རྩ་བ་ཉིད་ནས་གནང་བསྡད་པ་ཡིན་ན། ང་རང་ཚོ་གི་ཅ་ལག་དེ་ཡས་ཀྱི་ག་སོགས་རེད། ཀེ་མི་ཀལ་དང་འབྲེལ་བ་ཡོད་དུས་སྐབས་ལ་ཨ་ནི་མེ་དེ་ལམ་སང་འཇུ་ཆོག་ཆོག་དང་མེ་འཐེན་ཆོག་ཆོག་ཡིན་དུས་སྐབས་ལ། ད་ལྟའི་གི་ཆ་ལ་ཀ་ལི་ཀ་ཏ་ལ་ཨ་ནི་ཅིག་གི་རྒྱབ་ལོགས་ལ་ཅིག་གི་གནམ་གཤིས་གྲང་མོ་གི་ལག་པ་འཁྲུ་བའི་གི་ལག་པ་དྲོ་བའི་དང་མེ་དྲོ་བའི་གི་མེ་དེ་ཆུང་ཆུང་ཅིག་བཏང་། དེའི་མེ་དེ་ཤུགས་ཆེན་པོ་ཅིག་གི་འབར་ཅན་ད་ལྟ་ང་རང་ཚོ་གི་ནས་ཀ་ལི་ཀ་ཏ་ལ་ཨ་ནི་ཅིག་ཁྲོམ་ས་མང་པོ་ཅིག་ཚིག་མེད་ཀྱི་རྒྱ་གར་གྱི་ཁྲོམ་སའི་ཚིག་ཡོད་རེད། ང་རང་ཚོ་བོད་མི་ཁྲོམ་ས་མང་པོ་ཅིག་ཚིག་བཞག་དེ་འདྲ་ཡིན་དུས་ད་ལྟ་ཅིག་ང་རང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཀྱིས་ཨ་ནི་འབྲེལ་བ་ཞུས་ཏེ་ཞུ་མུས་ཡིན། དེ་འདྲ་ཡིན་དུས་ང་རང་ཚོ་ས་གནས་ནང་ལོགས་ཡོད་བསྡད་པའི་གི་ཨ་ནི་གནམ་གཤིས་ཀྱི་རྐྱེན་པས་ཀྱི་ཨ་ནི་ཁྲོམ་སའི་ནང་ལ་མེ་བཏང་ཡ་ལ་སོགས་པའི་ཁྲོམ་སའི་གི་འགྲམ་འགྲམ་ལ་མེ་ཁུང་བཏང་ཡ་ལ་སོགས་པ་དེའི་རིགས་དེ་རྩ་བ་ཉིད་ནས་མ་གནང་རོགས་གནང་། དམ་ཟབ་གནང་རོགས་གནང་། དམ་དོན་གནང་རོགས་གནང་། དེ་དུས་ད་ལྟ་སོ་སོའི་ལག་པ་ཡོད་དུས་ག་ལ་དམ་དོན་གནང་ཡ་དེ་དཔེ་གལ་ཆེན་པོ་རེད། དེ་མ་ཡིན་པའི་ལྷོད་ཡངས་བྱས་གནམ་གཤིས་ལ་རྐྱེན་པས་ཨ་ནི་འདྲ་མི་འདྲ་གནང་པ་ཡིན་ན། ཨ་ནི་མེ་གི་ཉེན་ཁ་ཆེན་པོ་ཞེ་པོ་རེད། མེ་ཉེན་ཁ་ཆེན་པོ་ཡོང་དགོས་རྒྱུ་མཚན་གཙོ་བོ་འདྲ་པོ་དེ་ག་རེ་རེད་ཟེར་ན། ང་རང་ཚོ་གི་ཅ་ལག་དེ་ངས་གོང་དུ་ཞུས་པ་དེ་ཀེ་མི་ཀལ་དང་འབྲེལ་བ་ཡོད་དུས་སྐབས་ལ་མེ་དེ་ཏོག་ཙམ་མེ་བཙའ་བྱུང་བས་ནས་མེ་འབར་ཆོག་ཆོག་རེད་པ། དེ་འདྲའི་གི་རྐྱེན་པས་དཀའ་ངལ་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཚང་མས་ཨ་ནི་ཐུགས་གཟབ་གནང་དགོས་དང་ཡིད་གཟབ་གནང་དགོས་དཔེ་གལ་ཆེན་པོ་རེད། ད་ངས་གཤམ་དུ་ཡ་ང་རང་ཚོ་གི་ཀ་ལི་ཀ་ཏ་ག་རེ་བྱུང་བཞག་པ་དེ་འདྲ་པར་འདུག་ཕུལ་བཞག་ཡོད། རྣམ་པ་ཚོ་དེ་ལ་གཟིགས་ཀྱང་ཨ་ནི་མཁྱེན་འགྲོ་གི་རེད། སོང་ཙང་ད་ང་རང་ཚོ་གི་བཙན་བྱོལ་བོད་མི་ཚོང་པ་ཚོགས་པའི་སྤྱི་ཁྱབ་རྒྱུན་ལས་ནས་ད་ལྟ་ཀ་ལི་ཀ་ཏ་ཡོད་བསྡད་པའི་དེ་ཡས་ཨ་ནི་ཅིག་ང་རང་ཚོ་གི་སྐྱིད་སྡུག་ནང་ཡོད་བསྡད་པ་དེ་མེ་སྐྱོན་ག་འདྲ་ཆེ་འདུག་ག་འདྲ་ཆེ་འདུག་ག་དེ་ཡས་ད་ལྟ་ཞིབ་འཇུག་འགྲོ་བཞིན་པ་རེད། གནང་བཞིན་པ་རེད། བཀའ་འདྲི་གནང་བཞིན་པ་རེད་ཅེས་འདུག་ཞུ་གི་ཡོད། རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་སྤྱི་ཁྱབ་རྒྱུན་ལས་ཀྱི་བཀུར་འོས་ཚོགས་གཙོ་བགྲེས་གཞོན་རྣམ་པ་གཉིས་གཙོས་པའི་དབུས་རྒྱུན་རྣམ་པ་དང་ལས་དྲུང་རེད། གཞན་ཡང་ང་རང་ཚོ་ས་ཁག་235འི་ནང་བཞུགས་ཀྱི་ས་གནས་འཐུས་མི་གི་ཚོགས་གཙོ་རྒྱུན་ལས་རྣམ་པ། ཚོགས་མི་རྣམ་པ་ཚང་མ་ལོག་ལ་ཡ། ཚོང་པ་ཚོགས་པའི་སྤྱི་ཁྱབ་རྒྱུན་ལས་ནས་ཨ་ནི་དགོང་དྲོ་བདེ་ལེགས་ཞེས་ཞུ་གི་ཡོད། ད་རེས་ཆེད་མངགས་སུ་གསལ་བསྒྲགས་ཞུ་ཡས་གཅིག་ལ། ད་ལྟའི་དུས་ཚོད་ལ་ང་རང་ཚོ་གནམ་གཤིས་དེ་གྲང་ངར་ཆེ་བའི་གི་རྐྱེན་པས། ཨ་ནི་ཅིག་ཁྲོམ་སའི་ནང་ལོགས་ལ་མེ་བཏང་ཡ་དང་ཁྲོམ་སའི་ཟུར་ལ་མེ་རྒྱག་ཡ་མེ་བཏང་ནས་ཨ་ནི་ལག་པ་དྲོ་ཡ་ལ་སོགས་པ་འདིའི་རིགས་དེ་ཨ་ནི་རྩ་བ་ཉིད་ནས་གནང་བསྡད་པ་ཡིན་ན། ང་རང་ཚོ་གི་ཅ་ལག་དེ་ཡས་ཀྱི་ག་སོགས་རེད། ཀེ་མི་ཀལ་དང་འབྲེལ་བ་ཡོད་དུས་སྐབས་ལ་ཨ་ནི་མེ་དེ་ལམ་སང་འཇུ་ཆོག་ཆོག་དང་མེ་འཐེན་ཆོག་ཆོག་ཡིན་དུས་སྐབས་ལ། ད་ལྟའི་གི་ཆ་ལ་ཀ་ལི་ཀ་ཏ་ལ་ཨ་ནི་ཅིག་གི་རྒྱབ་ལོགས་ལ་ཅིག་གི་གནམ་གཤིས་གྲང་མོ་གི་ལག་པ་འཁྲུ་བའི་གི་ལག་པ་དྲོ་བའི་དང་མེ་དྲོ་བའི་གི་མེ་དེ་ཆུང་ཆུང་ཅིག་བཏང་། དེའི་མེ་དེ་ཤུགས་ཆེན་པོ་ཅིག་གི་འབར་ཅན་ད་ལྟ་ང་རང་ཚོ་གི་ནས་ཀ་ལི་ཀ་ཏ་ལ་ཨ་ནི་ཅིག་ཁྲོམ་ས་མང་པོ་ཅིག་ཚིག་མེད་ཀྱི་རྒྱ་གར་གྱི་ཁྲོམ་སའི་ཚིག་ཡོད་རེད། ང་རང་ཚོ་བོད་མི་ཁྲོམ་ས་མང་པོ་ཅིག་ཚིག་བཞག་དེ་འདྲ་ཡིན་དུས་ད་ལྟ་ཅིག་ང་རང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཀྱིས་ཨ་ནི་འབྲེལ་བ་ཞུས་ཏེ་ཞུ་མུས་ཡིན། དེ་འདྲ་ཡིན་དུས་ང་རང་ཚོ་ས་གནས་ནང་ལོགས་ཡོད་བསྡད་པའི་གི་ཨ་ནི་གནམ་གཤིས་ཀྱི་རྐྱེན་པས་ཀྱི་ཨ་ནི་ཁྲོམ་སའི་ནང་ལ་མེ་བཏང་ཡ་ལ་སོགས་པའི་ཁྲོམ་སའི་གི་འགྲམ་འགྲམ་ལ་མེ་ཁུང་བཏང་ཡ་ལ་སོགས་པ་དེའི་རིགས་དེ་རྩ་བ་ཉིད་ནས་མ་གནང་རོགས་གནང་། དམ་ཟབ་གནང་རོགས་གནང་། དམ་དོན་གནང་རོགས་གནང་། དེ་དུས་ད་ལྟ་སོ་སོའི་ལག་པ་ཡོད་དུས་ག་ལ་དམ་དོན་གནང་ཡ་དེ་དཔེ་གལ་ཆེན་པོ་རེད། དེ་མ་ཡིན་པའི་ལྷོད་ཡངས་བྱས་གནམ་གཤིས་ལ་རྐྱེན་པས་ཨ་ནི་འདྲ་མི་འདྲ་གནང་པ་ཡིན་ན། ཨ་ནི་མེ་གི་ཉེན་ཁ་ཆེན་པོ་ཞེ་པོ་རེད། མེ་ཉེན་ཁ་ཆེན་པོ་ཡོང་དགོས་རྒྱུ་མཚན་གཙོ་བོ་འདྲ་པོ་དེ་ག་རེ་རེད་ཟེར་ན། ང་རང་ཚོ་གི་ཅ་ལག་དེ་ངས་གོང་དུ་ཞུས་པ་དེ་ཀེ་མི་ཀལ་དང་འབྲེལ་བ་ཡོད་དུས་སྐབས་ལ་མེ་དེ་ཏོག་ཙམ་མེ་བཙའ་བྱུང་བས་ནས་མེ་འབར་ཆོག་ཆོག་རེད་པ། དེ་འདྲའི་གི་རྐྱེན་པས་དཀའ་ངལ་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཚང་མས་ཨ་ནི་ཐུགས་གཟབ་གནང་དགོས་དང་ཡིད་གཟབ་གནང་དགོས་དཔེ་གལ་ཆེན་པོ་རེད། ད་ངས་གཤམ་དུ་ཡ་ང་རང་ཚོ་གི་ཀ་ལི་ཀ་ཏ་ག་རེ་བྱུང་བཞག་པ་དེ་འདྲ་པར་འདུག་ཕུལ་བཞག་ཡོད། རྣམ་པ་ཚོ་དེ་ལ་གཟིགས་ཀྱང་ཨ་ནི་མཁྱེན་འགྲོ་གི་རེད། སོང་ཙང་ད་ང་རང་ཚོ་གི་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་སྤྱི་ཁྱབ་རྒྱུན་ལས་ནས་ད་ལྟ་ཀ་ལི་ཀ་ཏ་ཡོད་བསྡད་པའི་དེ་ཡས་ཨ་ནི་ཅིག་ང་རང་ཚོ་གི་སྐྱིད་སྡུག་ནང་ཡོད་བསྡད་པ་དེ་མེ་སྐྱོན་ག་འདྲ་ཆེ་འདུག་ག་འདྲ་ཆེ་འདུག་ག་དེ་ཡས་ད་ལྟ་ཞིབ་འཇུག་འགྲོ་བཞིན་པ་རེད། གནང་བཞིན་པ་རེད། བཀའ་འདྲི་གནང་བཞིན་པ་རེད་ཅེས་འདུག་ཞུ་གི་ཡོད།